བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ། དབང་མཛད་12སོགས་ཀྱི་སྐབས་ཐོག་འདི་ཉིད་ན་བོད་ལ་གཅིག་གྱུར་གྱི་རྒྱལ་པོ་མེད་པར་ནང་འཁྲུག་དང་དམག་འཁྲུག་གི་ཡོ་ལང་རྣམ་པར་ཚུད་པའི་སྐབས་ཐོག་དེར། གནམ་གྱི་རྒྱལ་པོ་ཡར་ལྷ་གདན་དྲུག་གི་སྲས་ཀྱི་སྲས་སུ་འོད་ལྡེ་གུང་རྒྱལ་ཞེས་བྱ་ཞིག་འཁྲུངས་ཤིང་། ཁོང་ཉིད་ནི་མི་སྐྱའི་དཀར་འོད་ལ་བརྟེན་ཏེ་ནམ་མཁའ་ནས་མི་ཡུལ་ལ་ཕེབས་པའི་སྐབས་ཐོག་དེར། བོད་ནས་ཤེས་པ་12ཀྱིས་ཀྱང་བོད་ལ་རྒྱལ་པོ་ཞིག་ཡོད་ན་ཅི་མ་རུང་སྙམ་པའི་ཐུགས་རེ་དང་བཅས་ཕྱོགས་བཞིར་ལ་རྒྱལ་པོ་འཚོལ་བའི་སྐབས་ཐོག་དེར། འོད་ལྡེ་གུང་རྒྱལ་ཡང་ཡུལ་སྤོ་བོའི་ཡུལ་ནས་བོད་གངས་ཅན་གྱི་ལྗོངས་ལ་ཕེབས་གོ་ནོ་གི་ལམ་བར་འདི་ནས་ཡིན་ན་གཉའ་ཁྲི་བཙན་པོ་ཁོང་ཉིད་ལ་འཕྲད་བཏང་ཟིག། ད་ལ་ལ་གིས་ཡིན་ན་ཡུལ་སྤོ་བོའི་ཡུལ་ནས་ཡོང་བ་ཡང་བཤད་གི། ཡིན་ནའང་ཁོང་གཉིས་བར་ཁ་བརྡ་མ་འཕྲོད་ནོ་རྐྱེན་གིས་མཛུབ་མོ་གནམ་ལ་བཀལ་ནོ་རྐྱེན་གིས་སྐབས་ཐོག་དེ་གི་བོན་པོ་རྣམས་གིས་ཡིན་ན་གནམ་མ་བཀལ་ནོ་རྐྱེན་གིས་ད་གནམ་ནས་ཡོང་ཟིག་ཟེར་ད་ཡང་ཀི་ན་གྲགས་སོང་ཟིག། དེ་ལྟར་ད་རྒྱལ་པོ་ཡེད་རྒྱུའི་མཐའ་ནས་བོད་ཁ་གཡག་དྲུག་ཟེར་གོ་ནོ་འདི་ཕེབས་བཏང་ཟིག། དེ་ནས་ད་བོད་ཀྱི་འབངས་མི་སེར་རྣམས་ཀྱིས་ཡིན་ན་གཉའ་བ་འདི་ཁྲི་ཞིག་ད་བཏང་ཡིན་ན་ཁོང་ཉིད་དེའི་སྟེང་ང་བཞུགས་གི་ཞིག་གི་གདན་དྲངས་ནོ་རྐྱེན་གིས་གཉའ་ཁྲི་བཙན་པོ་ཟེར་ད་ལས་མྱིང་འདི་ཡང་དེ་ནས་ཐོགས་ཟེར་ད་ལས་བོད་ཀྱི་ལོ་རྒྱུས་བསྟན་གྱི་ཀི་ན་ཡིན་ན་གྲགས་ཆེ་ནས་བཏང་ཟིག་རེད། ད་བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ་འདི་ཡིན་ན་ད་བོད་བཙན་པོ་འདི་དབུ་བརྙེས་གི་འཇུག་ནོ་གི་རྨང་གཞི་བཏིང་མཁན་ཡིན་མི་ཚད་གི་ཕོ་བྲང་ཡུམ་བུ་ལམ་ཁུར་ལ་སོགས་པའི་བོད་ཀྱི་གཙུག་ལག་རིག་གནས་ཀུན་དབུ་བརྙེས་གི་འཇུག་ནོ་གི་ད་རྒྱལ་པོ་ཆེན་པོ་དེ་འདྲ་ཅིག་རེད།